ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་བརྙན་ཐུང་ཅིག་ཡང་ལོགས་སུ་ཅིག་བཟོས་ན་བསམ་སོང་བ། ད་དེ་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་ལོགས་སུ་དེ་ག་རེ་སྐོར་ལ་བཟོས་ལབ་ན། ཨ་ནི་ད་དེ་ད་ལན་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས། ཨ་ནི་ད་ག་ད་ཉི་མ་རྟག་པར་རེ་ཞིག་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་དེ་ལབ་ན། ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་དེ་གི་ད་དམག་མི་ཚོགས་པ་ཞེད་སྣང་ཚོ་དེ་ད་ཝེག་ནར་ལབ་མཁན་གྱི་དེ་རིང་ག་ད་ཚོགས་པ་ཅིག་བ། འོ་ད་དེའི་སྐོར་ལ་ག་ད་ང་ཚོ་ད་གནས་ཚུལ་མང་པོ་ཞེ་བོ་ཞིག་ག་ད་ཅིག་གོ་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་དུ་ད་ལྟ་ག་རེ་ཟ་དེ་དམག་ས་གི་ནང་ལ་ཁོང་ཚོ་ངོས་ནས་ཏིག་ཙམ་རྒྱལ་ཁ་བཟོ་རེ་ལེན་ཡིན་ན་རེད། ཡང་མ་ནི་ཁོང་ཚོ་གི་ནས་ད་ལྟ་ད་དེ་ང་ཚོ་ག་རེ་ཟ་དེ་རེད་ཡུཀ་རེན་གྱི་ས་ཁུལ་ད་ཟ་ཡོད་ག་ད་དེ་འདྲ་གི་གནས་ཚུལ་ཞེ་བོ་ཞིག་ག་ད་ཅིག་ཐེངས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནར་གྱི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ད་དེ་ཡང་དམིགས་སུ་བཀར་བྱས་ད་ལྟ་ཁ་སང་ཐོས་པ་ན་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་བོ་ཞིག་ད་ང་ལ་གང་ལྟར་ད་རེ་བ་བཟོ་འདྲ་ཅིག་ག་ད་ཅིག་བརྒྱབ་བསྡད་འདུག་བ། ཨ་ནི་ཁོ་ཚོ་ངོས་ནས་ད་རེ་བ་ག་རེ་བསྐྱལ་ལབ་ན། ཨ་ནི་གལ་སྲིད་ད་ག་ད་ཉི་མ་ཅིག་ཁྱེད་རང་གི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་ཞེད་སྣང་ཚོ་ད་ཝེག་ནར་གྱི་སྐོར་ལ་ཨ་ནི་བརྙན་ཐུང་ཅིག་བཟོ་ཐུབ་པ་ན། ཨ་ནི་ད་དེའི་བརྒྱ་ཆ་100་ག་ད་ཕན་ཞེ་བོ་ཞིག་ཐོགས་ས་རེད་ལབ་མཁན་དེ་འདྲའི་ག་ད་རེ་བ་བཟོ་འདྲ་ཅིག་ག་ད་ཁ་སང་ཐོས་པ་ནང་ཅིག་བརྒྱབ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་ཚོ་གི་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་དེ་ད་ཝེག་ནར་ལབ་མཁན་གྱི་ཚོགས་པ་ད་ག་རང་གི་སྒང་ལ་ཡང་དེ་རིང་བརྙན་ཐུང་ཅིག་ག་ད་དེ་རིང་བཟོ་ཡ་ཅིག་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་བ། ད་དེ་ཡང་དམིགས་སུ་བཀར་བྱས་ད་ལྟ་ག་རེ་ཟེར་ན་དེ་ད་ལྟ་ཝེག་ནར་ལབ་མཁན་ཚོགས་པ་དེ་གི་ད་ལོ་རྒྱུས་ཡིན་ནའང་རེད། ཡང་མ་ནི་དེ་གི་ཚོགས་པ་དེ་གི་ད་བྱེད་ལུགས་བྱེད་སྟངས་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཚོགས་པ་དེ་ཡང་སྙིང་ཚོགས་པ་ག་རེ་ཅིག་རེད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་ཚོགས་པ་དེ་དང་ར་ཤི་ཡའི་གཞུང་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་ཚོགས་པ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ལ་འབྲེལ་བ་ག་རེ་ཡོད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་འདི་གི་ཚོགས་པ་དེ་བེད་སྤྱོད་བཏང་རྗེས་ཨ་ནི་ད་ཕའི་ནང་ལས་ཀ་ག་རེ་ག་རེ་བྱེད་ལབ་མཁན་ང་ཚོ་ཅིག་ལྟ་ག་འགྲོ་ཡི་སྐབས་སུ་ཨ་ནི་ཡང་དེ་ཏིག་ཙམ་ག་ལ་བ་དེ་འདྲ་གི་ད་དབྱིངས་ཚ་བོ་ལབ་དགོས་རེད། ཡང་དེ་གང་ལྟར་བས་ཏིག་ཙམ་གང་ལྟར་ཧ་གོ་ཡ་དེ་དཔེ་གནད་འགག་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཝེག་ནར་ལབ་མཁན་གྱི་བྱེད་ལས་དེ་ཅིག་ཧ་གོ་བ་ཡིན་ན་ད་དེ་གི་འཁྲིས་ནས་ཨ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་གང་ལྟར་མི་ག་འདྲ་འདྲ་བོ་ཅིག་མིན་དེ་ང་ཚོ་ག་ལ་གང་འཚམ་ཅིག་གོ་ཚེ་གི་ཁྱད་པར་ཅིག་བཟོས་ཟིན་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཨ་ནི་ཝེག་ནར་གྱི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་ལྟ་ངའི་བརྙན་ཐུང་དེ་འགོ་མ་བཙུགས་ཀྱི་སྔོན་ལ་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་བ་ཅིག་ག་རེ་བསྐྱལ་ལབ་ན། ཨ་ནི་ད་གལ་སྲིད་ཡང་སོ་སོ་ཅིག་ལྟ་བྱས་ན་དེ་ཡག་པོ་རེད་དང་དེ་ག་ད་དེ་ན་ལན་ད་ག་ལ་སློབ་སྦྱོང་སོགས་ལེན་ཡིན་ན་ཨ་ནི་ད་དེ་གང་མང་མང་ཕར་བརྒྱུད་སྐུར་ཅིག་བྱེད་ཐུབ་པ་ན་ཨ་ནི་ང་ཚོ་ཚང་མ་ལ་གང་ལྟར་ཕན་ཅིག་ཐོགས་རེད་བསམ་འདུག་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་ད་རུང་ཡིན་ན་ད་ངའི་ད་ལྟ་ཡུ་ཊུབ་ནང་ལ་དེ་འདྲ་གི་གང་ལྟར་ཚོགས་ཞུགས་བཟོ་འདྲ་ཅིག་བྱས་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོགས་ཞུགས་ཅིག་བྱེད་ཐུབ་པ་ན་ཨ་ནི་ད་ང་ཚོ་ཚང་མ་ལ་བརྒྱ་ཆ་100་གང་ལྟར་ཕན་ཅིག་ཐོགས་རེད་བསམ་འདུག་བ། ལགས་སོ། དེ་བྱས་ན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་བརྗོད་གཞི་ད་ག་རང་གི་ཕར་ལ་ཅིག་ང་ཚོ་ཅིག་འགྲོ་བ་ཡིན་ན། ད་དེ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཨ་ནི་ཝེག་ནར་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ང་ཚོ་ཝེག་ནར་ལབ་མཁན་གྱི་ཚོགས་པ་དེ་ག་དུས་བྱུང་རེད། ཡང་མིན་འདི་གི་ཚོགས་པ་དེ་བཙུགས་མཁན་སུ་རེད། ཡང་མིན་འདི་གི་ཚོགས་པ་དེ་ཡང་སྙིང་ཚོགས་པ་ག་འདྲ་འདྲ་བོ་རེད་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་ཡི་སྐབས་སུ་ཨ་ནི་འདི་གི་ཚོགས་པ་དེ་ག་དུས་བཙུགས་པ་རེད་ལབ་མཁན་དེ་སྒང་ལ་ཞེ་དྲག་དེ་རིང་གི་ད་གསལ་བོ་མི་འདུག་ད་ག་ད་ད་ལྟ་བར་དུ་སུ་གཅིག་གང་ལྟར་དེ་སྒང་ལ་གསལ་བོ་ལབ་ཐུབ་ཡོད་མ། ད་ཅི་ད་ད་ར་ཤི་ཡ་ཁོ་རང་ལ་ད་གོ་ཚིག་ཡོད་རེད། ད་དེ་ཚོགས་པ་དེ་ག་དུས་བྱུང་རེད་ཡང་དེ་ག་དུས་བཙུགས་ལབ་དེ་ཁོ་ཚོ་གོ་ཚིག་ཡོད་རེད། དེ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ད་རུང་ཡང་དེ་གོ་ཚིག་ཡོད་མ། ད་དེ་གི་ཚོགས་པ་དེ་ག་དུས་བྱུང་རེད། ཡང་མ་འདི་སྤྱི་ལོ་ཡང་མིན་ན་སྤྱི་ལོ་ག་ཚོད་ལ་བཙུགས་ལབ་མཁན་གང་ལྟར་དམིགས་བསལ་དེ་རིང་གསལ་བོ་ཞིག་གི་ཡོད་མ་རེད་བ། ད་ཡིན་ན་ད་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་ཨ་ནི་འདི་གི་ཚོགས་པ་དེ་ག་འདྲ་སེ་འགོ་ཚུགས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་2014་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་ལབ་མཁན་ཅིག་གང་ལྟར་ཅིག་ཟ་ཡིན་པ། ད་ང་ཚོ་ཡུཀ་རེན་ལྷོ་ལ་ཡོད་རེད་བ། འོ་དེ་ཟ་བའི་སྐབས་སུ་ཨ་ནི་གཞི་ནས་ད་ལྟ་ད་ཝེག་ནར་ལབ་མཁན་གྱི་དམག་མི་དེ་ད་ག་ད་ཕྱི་ལོགས་ལ་འཐེན་ཡ་མ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཧ་གོ་ཡ་ཆགས། ད་དོ་ཤོད་ན་ཨ་ནི་ད་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་དེ་འདྲའི་གི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཞིག་འདུག་ད་ཡང་མིན་ན་ཁོ་ཚོ་གི་ནང་ཝེག་ནར་ལབ་ཀྱི་འདུག་ལབ་མཁན་དེ་ད་དེ་དུས་དང་པོ་གཞི་ནས་གང་ལྟར་ད་རྒྱལ་སྤྱི་གི་མཐོང་ཡ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་པ་ན་ད་ལྟ་དེའི་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་དེ་གི་དམག་མི་ཚོགས་པ་དེ་ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཁྲི་མི་ཡ་དང་ཨ་ནི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་བྷ་སི་བ་འོ་དེའི་ནང་ལ་བཏང་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་དེ་ཁྲི་མི་ཡའི་ནང་ལ་ག་འདྲ་སེ་བཏང་ལབ་ན། ཨ་ནི་དེའི་སྐབས་སུ་ད་ལྟ་དེ་གི་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ད་གང་ལྟར་དུག་ལོག་གྱོན་དེ་དམག་མི་གི་དུག་ལོག་ཁོ་རང་གྱོན་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་གདོང་པ་ཚང་མ་བཀབ་ཡོད། ད་ང་ཚོ་ཁ་རས་སོགས་གང་ལྟར་དམག་མི་ཚང་མ་བཀབ་ཀྱི་འདུག་བ། འོ་དེ་འདྲ་བཀབ་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེའི་སྐབས་སུ་ཁོང་ཚོ་ངོས་ནས་དམག་མི་གི་དུག་ལོག་གྱོན་ཡོད་ན་དེ་གི་དུག་ལོག་དེ་ལ་རྟགས་ཡོད་མ་རེད་ད། ད་ཡང་སྙིང་རྒྱལ་ཁབ་ག་རེ་གི་དམག་མི་རེད། ཡང་མིན་ན་རྒྱལ་ཁབ་ག་རེ་གི་རྟགས་རྩ་བ་ཉིད་ནས་ཡོད་མ་རེད་བ། ད་སྤྱིར་བཏང་དེ་ད་ང་ཚོ་ ཨ་རི་གི་དམག་མི་ཡིན་ན་རེད། ཨ་ནི་ར་ཤི་ཡ་ཁོ་རང་གཞུང་གི་དམག་མི་ད་རྒྱ་གར་དམག་མི་སུ་ཡིན་ན་ག་ད་དམག་མི་ཚང་མ་གི་དུག་ལོག་ལ་རྟགས་ཡོད་རེད་བ། འོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེའི་དམག་མི་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ཡུཀ་རེན་གྱི་མི་མང་ཡིན་ནའང་རེད། ཡང་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཁྱོན་ནས་དེ་གི་དམག་མི་ཚོ་ལ་ག་ལབ་ཟེར་ན། Little Green Man ལ་ཁོ་ཚོ་དབྱིན་ཇི་སྐད་ནས་ཞུ་ན་རེད་བ། ད་Little Green Man ལབ་སྐབས་སུ་ཨ་ནི་ད་ཁོ་ཚོ་དུག་ལོག་དེ་ཁོ་དམག་མི་དུག་ལོག་ལྗང་ཁུ་ཟེར་མཁན་རེད་བ། འོ་དེ་འདྲ་གི་མི་ཞིག་མེད་འདུག་ཨ་ནི་ཁོ་ཚོ་ཡང་སྙིང་ད་ར་ཤི་ཡའི་གཞུང་གི་དམག་མི་རེད་ལབ་ནི་ཁོ་ཚོ་ལ་དེ་རྟགས་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ད་དེའི་སྐབས་སུ་གང་ལྟར་མིང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བཏགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར། ཝེག་ནར་ལབ་མཁན་གྱི་དམག་མི་ཚོགས་པ་གཞན་ཚོ་ད་དེ་དུས་གཞི་ནས་གང་ལྟར་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ནང་ལ་དེ་ཡིན་ན་རེད། ཡང་ན་རྒྱལ་སྤྱི་གི་དོ་སྣང་དེ་དུས་གཞི་ནས་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། ད་ཡིན་ན་སྤྱིར་བཏང་དེ་ད་དེ་དུས་དེ་ད་ལྟ་ག་རེ་ཟེར་ཝེག་ནར་ཚོགས་པ་དང་པོ་ད་དེ་དུས་དེ་ཡིན་ཡ་དེ་ཡིན་ན་དེ་གི་ཁ་ལོ་ད་ཚོགས་པ་བཙུགས་ཡས་དང་པོ་ད་དེའི་སྔོན་ལ་གང་ལྟར་ར་ཤི་ཡ་ནས་བྱུང་ཡོད་ཀྱི་རེད་བ། ད་ཡིན་ན་གང་ལྟར་དེ་དང་པོ་དེ་དུས་ཅིག་དེ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཝེག་ནར་ཚོགས་པ་བཙུགས་མཁན་དེ་ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ཝེག་ནར་ཚོགས་པ་དེ་ཕར་ང་ཚོ་འགན་འཁུར་མཁན་ཡང་མིན་ན་འགོ་ཁྲིད་མཁན་གཙོ་བོ་དེ་ད་ང་ཚོ་ད་ལྟ་གི་ད་མི་ད་ལྟ་ཀླད་མར་གོ་རེ་ཞུ་བ་ད་ལྟ་ང་ཚོ་ཡེབ་གེ་པུར་གོ་ཤུ་ལབ་མཁན་ཆགས་ཡོད་རེད་བ། ད་ཡིན་ན་སྔོན་མ་དང་པོ་བཙུགས་མཁན་དེ་ཁོ་མ་རེད་ལབ་ཀྱི་ཡོད་རེད་བ། ཨ་ནི་སྔོན་མ་དང་པོ་བཙུགས་མཁན་དེ་ད་མི་དེ་ཡང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་གང་ལྟར་དམག་མི་སུ་རེད་ཡིན་ན་ཡང་མིན་ན་ར་ཤི་ཡའི་དེ་རིགས་ཀྱི་ད་དམག་མི་སྦྱོང་བརྡར་ཞུ་རྒྱུ་དེ་འདྲའི་གང་ལྟར་ད་དམག་མི་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་ཁོ་རང་གི་མིང་ལ་ག་ལབ་ཟེར་ན་ཨ་ནི་ཌི་མི་ཊི་རི་ད་ལྟ་ཨི་ལུ་ཏི་ཀིན་ཨི་ལུ་ཏི་ཀིན་འདྲ་ཅིག་ལབ་རེད་བ། འོ་དེ་འདྲའི་གི་མི་ཅིག་གིས་ཨ་ནི་ཝེག་ནར་ཚོགས་པ་དེ་བཙུགས་ཡོད་རེད་བ། ཨ་ནི་བཙུགས་པ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་དེ་གི་མི་དེ་གང་ལྟར་ཝེག་ནར་ཚོགས་པ་ནང་ལ་ཕར་ན་ཐེ་ཇི་སུ་ར་ཡིན་ནའང་རེད། ཡང་མིན་ན་ཕར་ན་ལ་གང་ལྟར་ཁོ་ཡི་གང་ལྟར་སྟངས་འཛིན་སུ་ར་ཡོད་ལབ་མཁན་ད་དེ་ཅག་ལ་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཝེག་ནར་ཚོགས་པ་དང་པོ་བཙུགས་མཁན་དེ་ཨ་ནི་ཁོ་རེད་ལབ་རེད་བ། ཨ་ནི་དེ་གི་མཉམ་ད་ལྟ་ཝེག་ནར་ལབ་མཁན་གྱི་མིང་དེ་ག་ནས་ད་དེ་ག་རེ་ལབ་ཟེར་ན་ཨ་ནི་ད་དེ་ད་ལྟ་ང་ཚོ་འཇར་མ་ནི་གི་དེ་འདྲའི་གང་ལྟར་མི་ཞིག་གི་རྩ་ནས་གང་ལྟར་ཚུར་ཤེས་རྒྱུ་རེད་ལབ་རེད་བ། ད་དེ་ཡང་ད་ལྟ་འཇར་མ་ནི་གི་མི་དེ་ད་ང་ཚོ་དེ་འདྲའི་གི་གཞས་བཟོ་མཁན་རེད་བ་དང་དེ་འདྲ་འདྲ་བོ་ཅིག་གང་ལྟར་ཆགས་ཡོད་ཟེར་བ། ཨ་ནི་དེ་གི་མི་དེ་མིང་ལ་ཨ་ནི་རི་ཆར་ཝེག་ནར་འདྲ་བོ་ཅིག་ལབ་བསྡད་འདུག་བ། འོ་དེ་གི་མིང་དེ་ནི་ཚུར་གང་ལྟར་ད་ང་ཚོ་ཁ་ལོ་ད་ག་ད་འཐེན་ནས་ཨ་ནི་ད་ད་ལྟ་དེ་དམག་མི་ཚོགས་པ་དེ་ལ་གར་སྐྱོ་སུ་ར་ཅིག་རེད་ལབ་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ད་དེ་ད་ལྟ་འཇར་མ་ནི་གི་མི་དེ་ཡང་ཏིས་གང་ལྟར་ཧི་ཏི་ལ་དགའ་བོ་བྱེད་མཁན་ཡང་མིན་ན་ཧི་ཏི་ལ་ཏིས་གང་ལྟར་ཁ་ལོ་ད་ཧི་ཏི་ལ་ཡོད་ཧི་ཏི་ལ་ཏིས་གང་ལྟར་ཉེ་བོ་བྱེད་མཁན་ཡང་མིན་ན་ཧི་ཏི་ལ་ཏིས་གང་ལྟར་མེ་བོ་བྱེད་མཁན་མེ་བོ་བྱེད་མཁན་དེ་འདྲའི་གང་ལྟར་མི་ཅིག་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལྟ་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ཞེ་དྲག་ཚོ་ད་ལྟ་ཝེག་ནར་བཙུགས་མཁན་གྱི་མི་དེ་ཡང་ཏིས་གང་ལྟར་ཁ་ལོ་ཏིས་གང་ཚོ་ལྟ་བ་མཁྲེགས་པོ་སུ་ར་ཡིན་ན་རེད་ཡང་གང་ལྟར་ཏིས་གང་ལྟར་ལྟ་བ་ཧི་ཏི་ལ་འདྲ་བོ་ཅིག་གང་ལྟར་དེ་འདྲ་ཡོད་གང་ལྟར་ཕར་འགྲེལ་བཤད་སོགས་བརྒྱབ་རེད་བ། འོ་དེ་འདྲ་ཅིག་ཞིག་བྱས་ཨ་ནི་ཁོ་གི་མིང་གང་ལྟར་ཁོ་གི་ད་ལྟ་དེ་དམག་མི་ཚོགས་པ་དང་གང་ལྟར་ཝེག་ནར་དེ་འདྲ་ཅིག་གང་ལྟར་བཏགས་རེད་གང་ལྟར་ད་ལྟའི་ཆར་ཅིག་ལབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་དང་པོ་དེ་ལ་ཨ་ནི་ཝེག་ནར་ལབ་མཁན་དེ་ག་འདྲ་བྱུང་རེད། ཨ་ནི་དེ་བཙུགས་མཁན་དེ་སུ་རེད། ཨ་ནི་དེ་གི་ཝེག་ནར་གི་མིང་དེ་ག་འདྲ་སེ་ཐོགས་ལབ་མཁན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་2014ལ་ད་ཝེག་ནར་ལབ་མཁན་ད་ང་ཚོ་ཕར་ད་ལྟ་ཡུཀ་རེན་ནང་ལ་ཐོན་ཡོད་རེད། ཁོ་ཚོ་ངོས་ནས་ཁི་རི་མི་ཡ་ཟེར་ཡ་དང་ཨ་ནི་ཁི་རི་མི་ཡ་ཟེར་བ་ཙམ་མ་ཟད་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་གང་ལྟར་ད་ཕར་ནང་ལ་དེ་ཉིད་ཀྱི་ར་ཤི་ཡའི་མི་རིགས་སོགས་ལ་རོགས་པ་བྱས་ཏེ་ད་ལྟ་ཚུར་ཡུཀ་རེན་དམག་མི་ལ་གང་ལྟར་འཛིང་བྱས་གང་ལྟར་ཕར་ནང་ལ་ད་གང་ལྟར་རྙོག་དྲ་སོགས་ལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡོད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་དེ་གི་དམག་མི་ཚོགས་པ་དེ་ལ་གང་ལྟར་ད་འགྲེལ་བཤད་སོགས་ཡིན་ན་རེད་ད་མིང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟ། ད་མིང་དེ་ཡང་བཏགས་མཁན་དེ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཡིན་ན་རེད། ཡང་མ་དེ་ད་ཨ་རི་འདྲ་བོ་དང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་ཚོ་ངོས་ནས་ཨ་ནི་ད་དེའི་ཚོགས་པ་དེ་ལ་མིང་ག་རེ་བཏགས་ན་ཨ་ནི་ཁ་ཤས་ཀྱི་ངོས་ནས་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་PMC ལབ། ད་PMC ལབ་སྐབས་སུ་Private Military Organization ལབ་རེད་བ། ད་དེ་ཚོ་ཤེས་བ་ན་གཞུང་འབྲེལ་མ་ཡིན་པའི་དེ་འདྲའི་ག་ད་དམག་མི་ཚོགས་པ་འདྲ་བོ་ཞིག་རེད། དེ་འདྲའི་གི་མིང་བཏགས་ཡ་ཡང་མ་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དེ་ཡང་ཡང་ཁ་ཤས་ག་ལབ་ཟེར་ན་ཨ་ནི་དེ་གི་དམག་མི་ཚོགས་པ་དེ་mercenary ལབ་དང་དབྱིན་ཇི་སྐད་ཞུ་བ་ན་རེད་བ། ཨ་ནི་mercenary ལབ་ཡི་སྐབས་སུ་ད་དེ་ཚོ་ག་རེ་རྡོག་རྡོག་དེ་ག་དེ་གི་ཚོགས་པ་ཡིན་ན་ཡང་དེ་གི་མི་དེ་ཚོ་གི་ལས་ཀ་བྱེད་ལས་གཙོ་བོ་ག་རེ་ཟེར་ན་ཨ་ནི་ཁོང་ཚོ་ལ་པེ་ཤག་སྤྲད་རྗེས་ཨ་ནི་ཚོགས་པ་ཅིག་གི་དེ་འདྲ་གི་ད་ལས་འགན་སྒྲུབ་པ་དང་ཡང་མ་ནི་མི་ཕྱུག་པོ་ཅིག་གི་དེ་འདྲ་ལས་འགན་སྒྲུབ་པ་བཏང་གི་འདུག་ད་ཁྱེད་ལ་ངས་པེ་ཤག་དཀར་རོ་ཞིག་སྤྲད་དགོས། ཡང་མ་ནི་པེ་ཤག་ས་ཡ་མང་པོ་སྤྲད། ཨ་ནི་དེ་མི་དེ་བསད་ཤོག་འདྲ་བོ་དང་དེ་འདྲ་ཞིག་འགྲོ་བ། འོ་དེ་འདྲ་བྱེད་མཁན་གྱི་ཚོགས་པ་རེད་ལབ་མཁན་དེ་འདྲ་གི་མིང་ཅིག་ལབ་ཡང་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད། ད་ལྟ་དེ་ཝེག་ནར་ཚོགས་པ་དེ་རེད་བ། ཨ་ནི་དེ་མཉམ་ད་ལྟ་ཡང་མིང་གཞན་མ་ཅིག་ག་རེ་ཟེར་ན་ཨ་ནི་ད་ཁོ་ཚོ་འཇིགས་སྐུལ་རིང་ལུགས་པ་རེད་ལབ། ད་འཇིགས་སྐུལ་རིང་ལུགས་པ་རེད་ལབ་རྡོག་རྡོག་ག་རེ་ལབ་ན་ཨ་ནི་ཁོ་ཚོ་གི་བྱེད་སྟངས་ཨ་ནི་ཁོ་ཚོ་གི་དཔེ་ད་མཚམས་མཚམས་དེ་འདྲ་གི་ཁ་ལོ་ང་ཚོ་གི་ལས་འགན་སྒྲུབ་ག་འགྲོ་རེད་བ། འོ་དེའི་སྐབས་སུ་ཨ་ནི་ཁོ་ཚོ་གི་དཔེ་དེ་ལས་ཀ་བྱེད་སྟངས་རེད། ཨ་ནི་ཁོ་ཚོ་གི་དཔེ་ད་ཁ་ལོ་ང་ཚོ་ཡི་ད་ཅིག་མི་གཞན་མ་ལ་ཕར་ད་ཅིག་ བྱེད་སྟངས་ཅིག་རེད་བ། འོ་དེ་དཔེ་ཞེད་སྣང་ཚ་པོ་སོང་ཙང་ཨ་ནི་ཁོ་ཚོ་འཇིགས་སྐུལ་རིང་ལུགས་པ་རེད་ལབ་མཁན་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནའི་མ་ལ་གང་ལྟར་འདིའི་དམག་མི་ཚོགས་པ་འདི་ལ་ཨ་ནི་འགྲེལ་བཤད་ཀྱི་བཟོ་འདྲ་དང་གང་ལྟར་མིང་བཟོ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་གི་དམག་མི་ཚོགས་པ་དེ་གི་བྱེད་ལས་སུ་ཡང་མ་ནས་ཁོ་ཚོ་ལ་མིང་འདི་བཏགས་ན་རེད་ཏག་ཏག་རེད་ལབ་མཁན་དེ་འདྲའི་གི་ད་ལྟ་དམིགས་བསལ་ད་རུང་ཡང་གང་ལྟར་གསལ་པོ་ཞེ་དྲག་ཅིག་གང་ལྟར་ཅིག་རག་གི་ཡོད་མ་རེད་བ། ཨ་ནི་ད་དེ་ཡིན་ད་རུང་ང་ཚོ་ད་གལ་ཆེ་བོ་ཞིག་ད་ག་རེ་གོ་སོང་ལབ་ན། ཨ་ནི་དེ་གི་དམག་མི་ཚོགས་པ་དེ་ད་ལྟ་ད་ང་ཚོ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་མི་ཚོགས་པ་དང་ཨ་ནི་ར་ཤི་ཡའི་གཞུང་གཉིས་བར་ལ་ཡང་སྙིང་འབྲེལ་བ་ག་ཚད་ཡོད་ལབ་མཁན་དེ་ག་ལ་ད་ཡང་ང་ཚོ་ཅིག་གོ་ཚུལ་རེད་བ། ཨ་ནི་དེ་གི་དམག་མི་ཚོགས་པ་དང་ད་ལྟ་ར་ཤི་ཡའི་གཞུང་དེ་ག་ལ་གང་ལྟར་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་གང་ལྟར་པུ་ཏིན་གྱིས་རྩ་བ་ཉིད་ཁས་ལེན་བྱེད་ཡས་མ་རེད། རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་2014་ལ་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་བཱས་ནང་ལ་ཁོ་ཚོ་གི་ངོས་ནས་ཕར་ཡུཀ་རེན་དམག་མི་ལ་འཛིང་སྐབས་སུ་ཨ་ནི་དེའི་སྐབས་ད་ལྟ་པུ་ཏིན་སྐད་ཆ་ག་ཞིག་ལབ་ན་ཨ་ནི་དེ་དེ་འདྲའི་གི་དམག་མི་ཚོགས་པ་ཞིག་གང་མ་རེད། ད་དེ་ཁོ་རྡོག་རྡོག་ཤོད་ན་ཨ་ནི་དེ་ད་ག་ཟེར་བ་དེ་ཁོ་རང་ས་ཁུལ་དེ་རེད། ད་ག་ལ་ང་ཚོ་གི་ས་ཁུལ་ད་ང་ཚོ་ཁ་ཤས་ན་ག་ར་ལངས་ཤིག་འདུག་དེ་འདྲའི་གི་ད་མི་མང་གྱེན་ལོག་བྱེད་མཁན་རོགས་རེད་ལབ་མཁན་དེ་འདྲའི་ག་ད་འགྲེལ་བཤད་མ་འདུག་ཨ་ནི་དེ་འདྲའི་གི་ག་ད་དམག་མི་ཚོགས་པ་ཟེར་བ་ཅིག་ག་ད་རེད་རྡོག་རྡོག་ཡིན་ན་ཡང་ཡིན་ན་ཡང་དེ་འདྲའི་གི་དམག་མི་ཚོགས་པ་ཅིག་ར་ཤི་ཡ་ན་ཡོད་པའི་དེ་འདྲའི་ཁས་ལེན་ཅིག་རྩ་བ་ཉིད་ནས་ག་ད་པུ་ཏིན་གྱིས་ཅིག་བྱེད་བསྡད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ག་དེ་འདྲའི་གི་དམག་མི་ཚོགས་པ་ཅིག་ག་ད་ར་ཤི་ཡའི་ནང་ལ་ཡོད་པ་ཡིན་ན་ག་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཁྲིམས་ཐོག་ནས་རྩ་བ་ཉིད་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡོད་པ་རེད་བ། ཨ་ནི་དེ་ཁས་ལེན་བྱས་པ་ཙམ་མ་བྱས་པ་ཙམ་མ་ཟད་ཨ་ནི་པུ་ཏིན་དང་དེ་གཉིས་བར་ལ་ཐད་ཀར་འབྲེལ་བ་ཡོད་པ་དང་དེ་འདྲ་གི་རྩ་བ་ཉིད་ནས་ག་ད་ཁས་ལེན་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་གཞུང་དང་ཨ་ནི་ཝེག་ནེར་ཚོགས་པ་གཉིས་ཀྱི་ད་འབྲེལ་བ་རེད། ཡང་མིན་ན་ཁོ་གཉིས་ཀྱི་བར་ལ་ད་བོད་ནང་ལ་ག་ལ་ད་ང་ཚོ་ཡི་འབྲེལ་བ་ག་རེ་ག་རེ་ཡིན་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅག་ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་ད་ཡང་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་གི་དུས་འདི་ལ་ཨ་ནི་ཝེག་ནེར་ཚོགས་པ་སྟངས་འཛིན་ཤུགས་ཆེ་ཆེ་བྱེད་མཁན་ཡང་མིན་ན་ཝེག་ནེར་ཚོགས་པ་ལ་སྐད་སྒྲ་ཤུགས་ཆེ་ཆེ་བྱེད་མཁན་ཡང་མིན་ན་ཝེག་ནེར་ཚོགས་པ་འགན་ཤུགས་ཆེ་ཆེ་འཁུར་མཁན་དེ་འདྲ་གི་ད་མི་ལ་ཡང་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ་ཨ་ནི་པུར་གོ་ཤུན་ལབ་མཁན་དེ་ད་ག་འདྲ་སེ་སླེབས་རེད་ལབ་མཁན་ང་ཚོ་གོ་ཚུལ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡང་པུར་གོ་ཤུན་དང་ཝེག་ནེར་གཉིས་བར་ལ་འབྲེལ་བ་ག་འདྲ་བྱུང་ལབ་མཁན་ད་ཡང་ང་ཚོ་དེ་གོ་ཚུལ་གལ་ཆེ་བོ་ཤོད་ཆགས་རེད་བ། ཨ་ནི་ད་དེའི་སྐབས་ལ་ད་ལྟ་གི་དེ་ལ་ཝེག་ནེར་དེ་དངོས་གནས་སུ་གི་སྟངས་འཛིན་བྱེད་མཁན་འགོ་ཁྲིད་མཁན་དེ་ཁོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ང་ཚོ་ཐེངས་ཐུང་ཅིག་གོ་ཚུལ་དེ་གལ་ཆེ་བོ་ཞེ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཝེག་ནེར་ཚོགས་པ་འགོ་ཁྲིད་མཁན་དེ་ད་འགོ་ཁྲིད་དེ་ད་པུར་གོ་ཤུན་ལབ་མཁན་དེ་ད་དང་པོ་དེ་ལ་གང་ལྟར་ཕེ་ར་ཤི་ཡའི་ནང་ལ་ཏིས་ཁོ་ལ་དབང་ཆ་བཟོ་ར་རག་ཡ་ཡིན་ན་རེད། ཡང་མིན་ན་ཁོས་ཝེག་ནེར་ཚོགས་པ་སྟངས་འཛིན་མ་བྱས་མཁན་ལ་ཨ་ནི་ཁོ་དེ་ད་ར་ཤི་ཡའི་རྒྱལ་ས་དེ་ད་སན་པི་ཛ་སྦག་ལབ་མཁན་རྒྱལ་ས་ཡོད་བ། འོ་དེ་གི་ནང་ལ་ད་དེ་ང་ཚོ་ག་རེ་ཟེར་ད་དེ་ཁྱི་གི་ཚོང་རྒྱག་མཁན་རབ་དེ་འདྲ་ཅིག་ཁོ་རང་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁྱི་ཚོང་རྒྱག་དེ་མ་ཟད་ཨ་ནི་གནས་ཚུལ་ཁ་ཤས་ནས་ག་རེ་ཐོན་ལབ་ན་ཨ་ནི་ཁོ་ཏིས་སི་བས་དེ་མཚམས་མཚམས་ཁོ་ཡི་བས་དེ་རྐུ་ཇག་འཕྲོག་གསུམ་བྱེད་མཁན་དེ་འདྲའི་ག་ད་ད་མི་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་ཁོ་དེ་ད་དེ་གི་ག་ལ་རྒྱལ་ས་དེ་ནང་ལ་ད་ང་ཚོ་དེ་འདྲ་གི་ཁྱི་གི་ཚོང་རྒྱག་མཁན་རབ་ཅིག་བྱེད་བསྡད་འདུག་བ། ཨ་ནི་དེ་གི་རྗེས་ལ་ཁྱི་ཚོང་གི་རྗེས་ལ་ཨ་ནི་ཁོས་ག་རེ་བྱེད་ལབ་ན་ཨ་ནི་ཁོ་ཡི་ཟ་ཁང་ཁ་ཤས་ཅིག་བཙུགས་ཡ་འགོ་བཙུགས་རེད་བ། ཨ་ནི་ཟ་ཁང་དེ་བཙུགས་ཚར་རྗེས་ལ་ཨ་ནི་གཞི་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཁོ་གཉིས་བར་ལ་ད་འབྲེལ་བ་དེ་བྱུང་ཡོད་རེད་བ། ཨ་ནི་དེའི་འབྲེལ་བ་དེ་ཡང་ད་གང་ལྟར་1990་ཙམ་མ་འགོ་བཙུགས་ནས་སླེབས་རེད་བ། ད་དེ་ག་རེ་ཟེར་ན་1990་ཙམ་སྐབས་སུ་ཨ་ནི་ཁོ་ཡི་ཟ་ཁང་དེ་དེ་ན་བཙུགས་ཡོད་རེད་བ། ཨ་ནི་ཁོ་ཡི་ཟ་ཁང་བཙུགས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ད་ཉི་མ་རྟག་པར་རེ་ག་ད་ཁོ་ཡི་ཟ་ཁང་དེ་ནང་ལ་ག་ད་ཁ་ལག་ཟ་ར་ཟ་ག་ཡོང་བ་དང་དེ་འདྲའི་ག་ད་གནས་སྟངས་སོགས་ཡིན་ན་ཡང་དེ་འདྲའི་གི་གནས་སྟངས་ཅིག་ལ་བརྟེན་རྗེས་ཨ་ནི་ཁོ་གཉིས་བར་ལ་འབྲེལ་བ་དེ་ཅིག་བྱུང་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་1900་ད་ག་ལ་ད་2001་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་ར་ཤི་ཡའི་ད་ང་ཚོ་གི་ད་སྲིད་འཛིན་དེ་ཚོ་ཆགས་ཡ་འགོ་བཙུགས་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་གཞི་ནས་དེ་ད་པུར་གོ་ཤུན་ལ་ཨ་ནི་ད་ག་ད་པུ་ཏིན་གྱི་མཐོང་སྤྲད་ཡང་མིན་པུར་གོ་ཤུན་ལ་ད་དེ་འདྲ་ང་ཚོ་ག་ལ་ད་དེ་འདྲ་གི་པུ་ཏིན་གྱི་དུས་སུ་ག་ད་ཕེབས་ནས་རྐུབ་བཀྱག་སོགས་ད་ག་ད་གོ་ས་སྤྲད་འགོ་བཙུགས་ཚར་བ། ཨ་ནི་དེ་འགོ་བཙུགས་ཚར་རྗེས་ལ་ཨ་ནི་པུར་གོ་ཤུན་གྱི་མིང་ཁོ་རང་ག་ལ་ཟེར་ན་ཨ་ནི་པུ་ཏིན་གྱི་ཆེབ་ལ་ཤེབ་ལ་བ། ད་དོ་ཤ་ན་པུ་ཏིན་གྱི་མ་བྱན་གལ་ཆེ་བ། འོ་དེ་ནས་བཟུང་སྟེ་ཨ་ནི་གཞི་ནས་ག་ད་པུར་གོ་ཤུན་ལ་པུ་ཏིན་མཐོང་། ཨ་ནི་པུ་ཏིན་གྱི་བས་དེ་ད་ག་ད་ཁོ་མི་གལ་ཆེ་ཤོས་ལ་བརྩི་ཡས་ག་ད་འགོ་བཙུགས་ཚར་བ། ཨ་ནི་དཔེར་ན་མི་གལ་ཆེ་ཤོས་ལ་བརྩིས་དང་མ་བརྩིས་ཨ་ནི་སྔོན་མ་ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་བུ་ཤི་དང་ཨ་ནི་པུ་ཏིན་ཐུག་སྐབས་སུ་ཨ་ནི་བུ་ཤི་པུ་ཏིན་གྱི་ངོས་ནས་དེའི་ཟ་ཁང་ནང་ཁྲིད་རེད་བ། ཨ་ནི་ཕའི་ནང་ཁྲིད་བྱས་གང་ལྟར་ད་ཕའི་ཁ་ལག་སོགས་གང་ལྟར་སྤྲད་ད་གང་ལྟར་དེ་འདྲ་གི་ད་གང་ལྟར་ཕའི་གང་ལྟར་ད་དེ་འདྲ་གནས་སྟངས་བྱུང་རེད་བ། འོ་དེ་ནས་བཟུང་བྱས་ཨ་ནི་གཞི་ནས་པུར་གོ་ཤུན་དང་པུ་ཏིན་གཉིས་ཉེ་རུ་ཉེ་རུ་འགྲོ་ཡ། ཨ་ནི་ཉེ་རུ་འགྲོ་བ་ཙམ་མ་ཟད་ཨ་ནི་པུ་ཏིན་གྱི་ངོས་ནས་ཁོ་ལ་ཡིད་ཆེས་རུ་འགྲོ་ཡ་དང་ཡང་མིན་ན་ཁོ་ཡི་ཡང་ད་དེ་གང་ལྟར་པུ་ཏིན་ལ་ཁོ་གང་ལྟར་ཕའི་དེ་ད་ཉེ་རུ་བཏང་གི་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་ད་ལྟ་པུར་གོ་ཤུན་གྱི་ངོས་ནས་ཟ་ཁང་དེ་ཙམ་མ་ཡིན་པ་ཨ་ནི་ཚོང་ཞྭ་མ་རྒྱག་ཡ་འགོ་བཙུགས་ཡོད་རེད་བ། ཨ་ནི་དེ་ཚོང་ཞྭ་མ་རྒྱག་ཡ་འགོ་བཙུགས་ན་ཐ་མ་ཁོའི་ཚོང་གལ་ཆེ་ཤོས་ག་རེ་ཟེར་ན་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་མིན་ད་ལྟ་ར་ཤི་ཡའི་དམག་མི་མཉམ་དུ་ཁོས་ཚོང་རྒྱག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་བྱས་ཨ་ནི་ཁོ་ཞེ་པོ་གཉེར་མཁན་ཆགས་ཡང་མིན་ཁོ་རྦད་དེ་ ཕྱུག་པོ་ཞེ་པོ་ཅིག་གང་ལྟར་ཕན་ཐོགས་ཆགས་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ཨ་ནི་གཞི་ནས་དེ་འདྲ་ད་པུར་གོ་ཤུན་གྱི་ངོས་ནས་ད་ཝེག་ནར་ལ་གང་ལྟར་འབྲེལ་བ་བྱེད་འགོ་བཙུགས་པ་ཡིན་ན་རེད། ཡང་མ་རེད་ཝེག་ནར་ལབ་མཁན་གྱི་ཚོགས་པ་དེ་ནང་ལ་ད་ཁོ་འགོ་ག་ལ་འཛུལ་བས་རོ། ད་དེ་དུས་གཞི་ནས་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་ད་ལྟ་གི་དུས་ཚོད་ད་ཝེག་ནར་འགོ་ཁྲིད་མཁན་དེ་རིང་ང་ཚོ་འགོ་ཁྲིད་གལ་ཆེ་བ་དེ་འདྲ་པུར་གོ་ཤུན་དེ་བྱུང་སྟངས་ཡང་མ་ནི་ཁོ་གི་ལོ་རྒྱུས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་དཔེར་ན་དེ་འདྲ་ཁོ་ག་རེ་ཟེར་དེ་པུར་གོ་ཤུན་དེ་འདྲ་ད་ཚོང་རྒྱབ་དེ་འདྲ་ར་ཤི་ཡའི་དམག་མི་མཉམ་ཚོང་རྒྱབ། ཨ་ནི་གང་ལྟར་ཁོ་ཡི་ཕའི་ལས་ཀ་མང་པོ་བྱས་པ་དེ་ཨ་ནི་མཐའ་མ་དེ་ལ་གང་ལྟར་ཝེག་ནར་ཚོགས་པ་དེ་གང་ལྟར་འགོ་ཁྲིད་མཁན་དང་ཕའི་ནང་ལ་སྟངས་འཛིན་བྱེད་མཁན་ཕའི་ནང་ལ་འཆར་གཞི་བཏིང་མཁན་དེ་གང་ལྟར་པུར་གོ་ཤུན་རེད་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་རུ་ཤན་དམག་མ་ཤོར་སྔོན་ལ་གང་ལྟར་ད་ཁོ་ལ་དེ་འདྲ་གི་སྐྱོན་འཛུགས་བྱས་ཡོད་རེད་དེ། ཡིན་ན་ཁོས་དེ་སྐྱོན་འཛུགས་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ད་གང་ལྟར་ཁོས་ག་དུས་ཡིན་ན་རྦད་དེ་ང་ཝེག་ནར་དང་འབྲེལ་བ་མེད་ཟེར། གང་ལྟར་ག་དུས་ཡིན་ན་དེ་གང་ལྟར་ཁོས་བར་ཐག་ཞེ་པོ་ཅིག་གང་ལྟར་ཅིག་བཞག་བསྡད་ཡོད་རེད་བ། ཨ་ནི་དེ་བཞག་པ་ཙམ་མ་ཟད་ཨ་ནི་རྦད་ཁོ་གི་མི་ཁ་ཤས་ལ་ཁྲིམས་ཡང་གཏུགས་ཡིན་ལ། ད་ག་རེ་ཁྲིམས་གཏུགས་ལབ་ན་ཨ་ནི་ཁོ་ལ་དེ་འདྲའི་སྐྱོན་བརྗོད་བྱས་ནས་ཁོ་དང་ཝེག་ནར་འབྲེལ་བ་ཡོད་རེད། ཡིན་ན་ཡང་ཝེག་ནར་ཁོ་ཡི་འགོ་ཁྲིད་ལ་ལབ་མཁན་དེ་ཚོ་ཁོ་ཡི་རྦད་ཁྲིམས་ཡང་གཏུགས་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕའི་གང་ལྟར་ཁོ་ཡི་སྐད་ཆ་སོགས་བཤད་ཀྱི་གང་ལྟར་དེའི་སྐབས་སུ་རྩ་བ་ཉིད་ནས་ཁས་ལེན་བྱས་ཡིན་མ་རེད་བ། ད་ཡིན་ན་དེའི་གི་རྗེས་ལ་ཁོ་ཡི་ག་ད་ཁོ་ཝེག་ནར་ལ་འབྲེལ་བ་གང་འདྲ་ཡོད་བ། ཡང་མ་ན་ཁོ་དངོས་གནས་ཚུལ་གྱི་ཝེག་ནར་ཚོགས་པ་བཙུགས་མཁན་ཡིན་ན་རེད། ཡང་མ་ན་ད་ཚོགས་པ་བཙུགས་མཁན་ད་ངས་ལ་ཞུ་རོགས་གང་ལྟར་ད་ཝེག་ནར་སྟངས་འཛིན་བྱེད་ཁོ་བྱེད་ག་དངོས་གནས་ཚུལ་ག་དུས་བྱས་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་བྱེད། ད་རྗེས་ལ་ཁོའི་གནས་ཚུལ་ལོགས་ཀ་ཤེས་ཡོད། ད་ག་ད་ཁོའི་རྗེས་ལ་འགྲེལ་བཤད་ལོགས་ཀ་རྒྱག་རོགས་བ། འོ་དེ་ཚོ་ད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་བྱེད་རོགས་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟ་ང་ཚོ་ག་རེ་ཟ། པུར་གོ་ཤུན་རེད། ཨ་ནི་ད་ལྟ་པུར་གོ་ཤུན་དང་ཝེག་ནར་གཉིས་ཀྱི་འབྲེལ་བ་ཡང་མ་ད་ལྟ་པུར་གོ་ཤུན་ལ་རྐུབ་བཀྱག་ག་འདྲ་རག་ཨ་ནི་དེ་མཉམ་དུ་པུར་གོ་ཤུན་དང་པུ་ཏིན་གཉིས་བར་ལ་ད་འབྲེལ་བ་ག་རེ་ག་རེ་བྱུང་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ད་གང་ལྟར་པུ་ཏིན་དང་ད་ལྟ་ག་རེ་ཟེར་དེ་ཝེག་ནར་གཉིས་བར་ལ་འབྲེལ་བ་ཡིན་ན་རེད། ཡང་མ་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ཝེག་ནར་གཉིས་ལ་འབྲེལ་བ་ཡོད་རྩ་བ་ཉིད་ནས་ཁས་ལེན་ད་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་དངོས་གནས་ཚུལ་ད་ང་ཚོ་ཕའི་ཉམས་ཞིབ་བྱས་ནས་ཡང་མ་དངོས་གནས་ཚུལ་ཕའི་ད་ང་ཚོ་ཅིག་བརྟག་དཔྱད་ཅིག་བྱེད་སྐབས་སུ་ཨ་ནི་པུ་ཏིན་དང་ཝེག་ནར་གཉིས་བར་ལ་ཧང་སང་འབྲེལ་བ་ཤུགས་ཆེ་བོ་ཡོད་དེ། ཨ་ནི་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚིག་ཡོད་རེད་བ། ཨ་ནི་དེ་གོ་ཚིག་ཡོད་པ་ད་ང་ཚོ་ག་འདྲ་ཟེར་ན་ཨ་ནི་པུ་ཏིན་གྱི་ངོས་ནས་ག་འདྲ་རྡོག་རྡོག་བཤད་ན་ཨ་ནི་དེ་གི་ད་པུར་གོ་ཤུན་ལབ་པ་རེད། ཡང་ད་ཁོ་རང་གི་མ་བྱན་བེད་སྤྱོད་བཏང་བྱས་ཨ་ནི་པུ་ཏིན་གྱི་ལས་ཀ་སྡུག་ཅག་བྱས་ཡང་མ་ལས་ཀ་ཁྲིམས་དང་འགལ་བ་བྱས་ཚང་མ་ད་ཁོང་ཚོ་ལ་བྱེད་བཅུག་གི་ཡོད་རེད་བ། ད་དེ་ག་འདྲ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་གང་ལྟར་སྲིད་དབང་སྒེར་གཅོད་རིང་ལུགས་དེ་འདྲ་གི་མི་ཞིག་ཆགས་ཀྱི་ཡོད་རེད་བ། ད་དབང་ཆ་ཚང་མ་ཁོ་རང་གིས་ཟིན་མཁན་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གང་ལྟར་ར་ཤི་ཡའི་ནང་ལོགས་ད་གང་ལྟར་ཕྱོགས་འགལ་ཚོགས་པ་གི་དེ་རིགས་ཀྱི་ད་ང་ཚོ་མི་ཡིན་ནའང་རེད། ཡང་མ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་གང་ལྟར་ད་མི་མང་པོ་ཞེ་པོ་ཞིག་གང་ལྟར་པུ་ཏིན་ལ་ངོ་རྒོལ་བྱེད་ཡོད་རེད་བ། འོ་དེ་ངོ་རྒོལ་བྱེད་མཁན་དེ་གང་ལྟར་པུ་ཏིན་གྱིས་ཏག་ཏག་བཟོ་ཡོད་རེད་བ། ད་ཡིན་ན་དེ་ཏག་ཏག་བཟོས་ལ་ཡང་དཔེ་དེ་མི་ཚང་མ་གིས་མཐོང་ཡས་དང་མི་ཚང་མ་གིས་ཧ་གོ་ཡས་དེ་འདྲ་ཆགས་ན་ཁོ་ཡང་པུ་ཏིན་ཁོ་རང་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་དམག་མི་ཚོགས་པ་དེ་བེད་སྤྱོད་བཏང་བྱས་ཨ་ནི་ཁོ་ཚོ་ཏག་ཏག་བཟོས། ཁོ་ཚོ་གང་ལྟར་ཕའི་ནང་ལ་མེད་པ་བཟོས་ཚང་མ་དེ་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་ད་དེ་ད་ལྟ་ཕ་དང་ར་ཤི་ཡ་ཁོ་རང་གི་ད་ནང་ལོགས་ཡིན་པ་ཆོག་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར་ཝེག་ནར་ཚོགས་པ་དེ་ཞེད་སྣང་ཚ་དང་མ་ཚ་དེ་ཨ་ནི་མཐའ་མ་དེ་ལ་གང་ལྟར་ད་དེ་ར་ཤི་ཡ་ཙམ་མ་ཡིན་པར་ར་ཤི་ཡའི་ས་མཚམས་དང་བརྒལ་རྗེས་ཨ་ནི་འཛམ་གླིང་གི་གླིང་ཕྲན་གསུམ་གྱི་ནང་ལ་ད་དེ་གི་ཕའི་ང་ཚོ་ག་ལོ་ད་ཨིན་ཇི་སྐད་དུ་མ་སོང་ན་ཨོ་པ་རེ་ཊི་བྱས་ཡང་མ་ན་དེ་གི་གང་ལྟར་ཕའི་ང་ཚོ་ག་ལོ་ད་ལས་ཀ་བྱེད་ཀྱི་རེད་བ། ད་དེ་ཡང་གླིང་ཕྲན་གསུམ་དེ་དང་པོ་དེ་ལ་ང་ཚོ་ད་ལྟ་ལྷོ་ཨ་མེ་རི་ཀ། ཨ་ནི་ད་ལྟ་ཨ་ཧྥི་རི་ཀ། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཨེ་ཤི་ཡ། ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་ལ་ད་ལྟ་ཡུ་རོབ་ནང་ཆགས་ག་ད་ལྟ་རྒྱལ་ཁབ་གང་ལྟར་གླིང་ཕྲན་བཞི་གི་ནང་ལ་ཨ་ནི་དེ་གི་དམག་མི་དེ་གང་ལྟར་ལས་ཀ་བྱེད་ཅིག་འགོ་བཙུགས་ཡོད་རེད་བ། ད་དེ་འགོ་བཙུགས་ཡ་ག་འདྲ་ལབ་ན་ཨ་ནི་ད་ལྟ་ངས་ལ་བཤད་འོ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་རོ་རེད། ཨ་ནི་གང་ལྟར་ཁོ་དབང་ཆ་ཚང་མ་ཁོ་རང་གིས་ཟིན་མཁན་འདྲ་བོ་ཅིག་གང་ལྟར་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་རུང་ཡིན་ན་ཁོ་ཡི་འགྲེལ་བཤད་དེ་ག་ཚོད་ད་ར་ཤི་ཡ་དེ་དམངས་གཙོ་ཡིན་པའི་བཟོ་འདྲ་གང་ལྟར་མང་པོ་ཞེ་པོ་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་ལ་མིང་དེ་དགོས་ཡོད་རེད། ག་རེ་མིང་དགོས་རེད་ཟེར་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་གང་ལྟར་ཁོ་ལ་མཐོང་དང་གང་ལྟར་ཁོ་འགོ་ཁྲིད་ཡག་པོ་ཡིན་པ་དང་གང་ལྟར་འགོ་ཁྲིད་ཚད་དང་ལྡན་པ་དེ་འདྲའི་གང་ལྟར་ཁོ་ལ་མིང་ཅིག་དགོས་ཀྱི་ཡོད་རེད་བ། ད་དེ་དགོས་ཡ་ལ་གང་ལྟར་ལས་ཀ་དེ་དང་ཚད་དང་ལྡན་པ་ཅིག་གང་ལྟར་ཅིག་བྱེད་དགོས་རེད་བ། ད་ཡིན་ན་ཁོ་ལས་ཀ་དེ་ཚད་དང་ལྡན་པ་བྱས་ནས་ཁོ་རྐུབ་བཀྱག་དེ་སྒང་ལ་བསྡད་ཐུབ་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལས་ཀ་ཏིས་ཁྲིམས་དང་འགལ་བའི་ལས་ཀ་ཡང་མ་ཏིས་ལས་ཀ་ག་ལ་འོ་ད་གང་ལྟར་ཞེད་སྣང་ཚ་བོ་དེ་ཨ་ནི་ཁོ་རང་བྱེད་ག་འགྲོ་ཐུབ་ཡ་གང་ཡང་ཡོད་མ་རེད། ད་ཁོ་རང་མིང་དེ་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་ངོས་ནས་ད་ཝེག་ནར་ཚོགས་པ་དེ་བེད་སྤྱོད་བཏང་བྱས་ཨ་ནི་ད་དེ་འདྲ་ཁོ་རང་གི་དམིགས་ཡུལ་ཁོ་རང་གི་འཆར་གཞི་ཚང་མ་ཁོ་ཚོ་འགྲུབ་ཀྱི་ཡོད་རེད་བ། ད་འདི་ད་ལྟ་ངས་ལ་ཤོག་ན་ད་ལྟ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་འདི་གླིང་ཕྲན་བཞི་དེ་ནང་ལ་ད་ཁོ་ཡིས་བེད་སྤྱོད་བཏང་གི་ཡོད་རེད་བ། ད་འདི་དང་པོ་ག་པར་འགོ་བཙུགས་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་2015་ནས་འགོ་བཙུགས་ཀྱི་རེད་བ། ཨ་ནི་2015་ནས་ག་འདྲ་བསྐུལ་ལབ་ན་ཨ་ནི་2015་གི་སྐབས་སུ་ད་ལྟ་སི་རི་ཡའི་ནང་ལ་ད་དེ་ང་ཚོ་མི་མང་གྱེན་ལོག་བྱེད་འགོ་བཙུགས་ཚར་རེད་བ། ཨ་ནི་མི་མང་གྱེན་ལོག་བྱེད་སྐབས་སུ་ཨ་ནི་སི་རི་ཡའི་ནང་ལ་ད་ལྟ་ང་ཚོ་གཞུང་དེ་ད་ སྲིད་འཛིན་ཨ་སད་ཡོད་བ། ཨ་ནི་ཨ་སད་ལ་གང་ལྟར་མི་མང་གི་ཞེ་པོ་ངོ་རྒོལ་བྱས་ཏེ་གང་ལྟར་ད་ཨ་སད་དེ་གང་ལྟར་མགོ་རྟིང་སློག་ཡ་དེ་འདྲ་གི་འཆར་གཞི་བཏིང་གི་རེད་བ། འོ་དེའི་སྐབས་སུ་ད་གང་ལྟར་ད་ལྟ་མི་མང་གྱེན་ལོག་བྱེད་མཁན་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ཨ་རི། ཨ་ནི་ད་ལྟ་ཏུར་ཀི། ཨ་ནི་ཁོང་ཚོས་གང་ལྟར་རྒྱབ་སྐྱོར་བྱེད་དེ་རེད་བ། ཨ་ནི་དེའི་སྐབས་སུ་ཨ་སད་ལ་སུ་རྒྱབ་སྐྱོར་བྱེད་ན་ཨ་ནི་ར་ཤི་ཡས་རྒྱབ་སྐྱོར་བྱེད་ཡོད། ད་དེའི་སྐབས་རྡོག་རྡོག་བྱས་ན་ར་ཤི་ཡས་སུ་བཏང་ན་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ཨ་ནི་ཝེག་ནེར་བཏང་ཡོད་རེད་བ། ཨ་ནི་ཝེག་ནེར་བཏང་བྱས་ཨ་ནི་ཝེག་ནེར་གྱི་ངོས་ནས་ཕེབས་ཡིན་ད་ལ་གང་ལྟར་ད་མི་མང་གྱེན་ལོག་བྱེད་མཁན་སོང་བ་དེ་འདྲ་མ་འདྲ་བསད་གཏུབ་ཚང་མ་བྱས་གང་ལྟར་ཁོ་ཚོ་ཏག་ཏག་བསད། ཨ་ནི་ད་ལྟ་གང་ལྟར་ཨ་སད་དེ་གང་ལྟར་ག་ལ་ད་དེ་གང་ལྟར་རྐུབ་བཀྱག་ནས་བསྡད་ཐུབ་རེད་བ། ཨ་ནི་ཨ་སད་རྐུབ་བཀྱག་ནས་བསྡད་ཐུབ་པ་ལ་གང་ལྟར་བརྟེན་བྱས་མཐའ་མ་དེ་ལ་གང་ལྟར་ཕེབས་ཡིན་ད་ལ་གང་ལྟར་ར་ཤི་ཡའི་ཤུགས་རྐྱེན་ཅིག་ཡོང་ཐུབ་པའི་ཁེ་བཟང་ཅིག་པུ་ཏིན་རག་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ཨ་སད་ལ་ཕར་སྲུང་སྐྱོབ་བྱེད་རོགས་ད་ཝེག་ནེར་གྱི་རེད་བ། ཨ་ནི་དེ་སྲུང་སྐྱོབ་བྱེད་ལ་ཚུར་ཆ་རྐྱེན་དེ་ག་རེ་ལེན་ཡོད་ཟེར་ན་ཨ་ནི་ད་ལྟ་ག་རེ་ཟ་སི་རི་ཡའི་ནང་སྣུམ་ལེན་གྱི་ད་སི་རི་ཡ་དེ་སྣུམ་དཔེ་ཕྱུག་པོ་རེད་བ། འོ་དེ་ལ་སོང་ཨ་ནི་སྣུམ་ཤུགས་ཆེ་བོ་ལེན་བྱས་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་ཞེ་པོ་ཅིག་ཕན་ཐོགས་རེད་བ། ཨ་ནི་ད་ར་ཤི་ཡའི་དཔལ་འབྱོར་ལ་འདི་ཐད་ཀར་གང་ལྟར་པུ་ཏིན་དང་ཨ་ནི་པུ་ཏིན་དང་འབྲེལ་བ་ཡོད་རྒྱུ་གང་ལྟར་མི་ཚོ་གི་ད་ང་ཚོ་སྦ་ཁུག་ནང་འགྲོ་ཡ་རིགས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་ནས་ཝེག་ནེར་བེད་སྤྱོད་བྱས་དང་པོ་དེ་ལ་ཨ་ནི་ར་ཤི་ཡ་ཁོ་རང་གི་སྟོབས་ཤུགས་དེ་ཅིག་སྤེལ་ཐུབ་ཡོད་རེད། ད་སི་རི་ཡ་དང་ཡིན་ན་ཡ་མན་དེ་གི་ས་ཁུལ་དེ་ནང་བ། ཨ་ནི་དེ་ལས་ཡང་གལ་ཆེ་ཨ་ནི་དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་རང་བྱུང་གི་ཐོན་ཁུངས་ཚང་མ་ར་ཤི་ཡ་ནས་དབོར་བྱས་གང་ལྟར་དེ་འདྲ་གི་དཔེ་ཁེ་བཟང་ཅིག་རག་བསྡད་ཡོད་རེད་བ། ཨ་ནི་ད་དེའི་གི་རྗེས་ལ་ད་ལྟ་ང་ཚོ་ད་ལྟ་སི་རི་ཡའི་ཁ་སང་ང་ཚོ་དེ་ཝེག་ནེར་གྱི་ད་ཕར་སྟངས་འཛིན་བྱས་ཏེ་ཡང་མན་ཝེག་ནེར་གྱི་ཐེ་ཇུས་བྱས་ཏེ་སི་རི་ཡ་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ལ་ད་ཨ་ཧྥེ་རི་ཀ་ལུང་པ་ནང་ཐེ་ཇུས་ཤུགས་ཆེ་བོ་བྱེད་འགོ་བཙུགས་ཚར་འདུག་བ། ད་དཔེར་ན་ཨ་ཧྥེ་རི་ཀ་ལུང་པ་ནང་དཔེར་ན་ཅིག་ཕལ་ཆེར་རྒྱལ་ཁབ་དཔེ་དེ་ད་ང་ཚོ་བདུན་བརྒྱད་ཀྱི་ནང་ལ་ཝེག་ནེར་སླེབས་ཚར། ད་དཔེར་ན་ད་ལྟ་ང་ཚོ་ལི་བི་ཡ་རེད། མ་ལི་རེད། སུ་དན་རེད། སེན་ཊྲལ་ཨ་ཧྥེ་རི་ཀ་རེད། ཨ་ནི་ད་ལྟ་མོ་ཛམ་བི་ཡ་འདྲ་བོ་དང་ཚོ་ལ་ཤུགས་ཆེ་བོ་སླེབས་རེད་བ། ཨ་ནི་དེའི་གི་རྗེས་ལ་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟ་དེ་གི་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་ཡོད་བ། འོ་དེ་ཚོ་ནང་ལ་ཝེག་ནེར་ཤུགས་ཆེ་བོ་སླེབས་ཡོད་རེད་བ། འོ་དེ་ཚོ་ཚང་མ་ད་གང་ལྟར་ག་ལ་འོ་ད་ང་ཚོ་པུ་ཏིན་གྱི་རྒྱབ་ལོགས་ལ་ལས་ཀ་དེ་འདྲ་བྱེད་ཀྱི་ལོ་ཏོ་ཤ་ན་ད་དེ་གང་ཚོ་ང་ཚོ་འདི་ལ་མཐོང་གི་ཡོད་མ་དེ་ན་རྒྱབ་ལོགས་ལ་ཚང་མ་དེ་འདྲ་བྱེད་དེ་རེད་བ། ད་དེ་ག་རེ་ཟེར་ན་ཨ་ནི་ཝེག་ནེར་ཁེངས་ན་ཨ་ནི་ཨ་ཧྥེ་རི་ཀ་ལུང་པ་ཚོར་འགྲོ། ཨ་ནི་ཨ་ཧྥེ་རི་ཀ་ལུང་པ་ཚོ་ནང་ལ་ད་དེ་གང་ལྟར་སྲིད་དབང་སྒེར་གཅོད་རིང་ལུགས་ཤིག་ན་ད་པུ་ཏིན་འདྲ་བོ་དེ་ལ་མང་པོ་ཞེ་པོ་ཞིག་གང་ལྟར་ཕེབས་ནར་འདུག་བ། འོ་ཁོང་ཚོ་ལ་མི་མང་གི་གྱེན་ལོག་ཤུགས་ཆེ་བོ་ཅིག་དགོས་སོ། ཨ་ནི་ད་དེ་མི་མང་གྱེན་ལོག་ཕྱིན་ནས་ཏག་ཏག་བཟོ་ག་ཨ་ནི་ཝེག་ནེར་བཏང་གི་རེད། ད་དུང་པུ་ཏིན་གྱི་འཆར་གཞི་ག་རེ་ཟེར་ན་ཨ་ནི་ཁོ་རང་འདྲ་བོའི་ག་ད་མི་དེ་ཕེབས་ན་བསྡད་ཐུབ་པ་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཝེག་ནེར་བཏང་བྱས་ཨ་ནི་མི་མང་གྱེན་ལོག་ཕྱིན་ནས་ཏག་ཏག་བཟོས། ཨ་ནི་ཕེབས་ཡ་གང་ལྟར་དེ་གི་སྲིད་འཛིན་དེ་ཤི། ཨ་ནི་སྲིད་འཛིན་དེ་ལ་གང་ལྟར་ཁོ་ཚོ་གི་སྲུང་སྐྱོབ་སོགས་བྱེད་དེ་རེད་བ། ཨ་ནི་སྲུང་སྐྱོབ་བྱེད་ཚབ་ལ་ད་ལྟ་ངས་ད་ལྟ་སི་རི་ཡའི་ནང་ཝེག་ནེར་གྱི་བྱས་པ་ནང་ལྟར་གྱི་ཨ་ནི་ཕེབས་ཡ་སྲུང་སྐྱོབ་བྱེད་ཡ་གི་ད་ཕེབས་ང་ཚོ་ག་ལ་ཆ་རྐྱེན་དེ་ཡང་ད་ལྟ་ཨ་ཧྥེ་རི་ཀ་ནང་ལ་ཡོད་རྒྱུ་གི་གསེར་དང་དེ་ཚོ་ཚང་མ་ཡང་ར་ཤི་ཡས་དབོར་གྱི་རེད་བ། ཨ་ནི་དབོར་ར་ཙམ་མ་ཟད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ལྟ་ཝེག་ནེར་གྱི་ད་ང་ཚོ་འདི་ག་ཚོད་ཡོད་རེད། ང་ཚོ་ཚོང་གཉེར་ཁང་ལབ་ན་ང་ཚོ་བེག་ཨིན་ཇི་ནས་བཤད་ན་ཀམ་པ་ནི་ཡོད་རེད་བ། ཨ་ནི་ཕི་ན་ག་ཚོད་བཙུགས་རེད་བ། འོ་དེའི་ཁེ་བཟང་ཚང་མ་ད་ཐད་ཀར་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་པུ་ཏིན་དང་འབྲེལ་བ་ཡོད་མི་རེད་བ། ཨ་ནི་དེའི་མཉམ་ནས་ཁ་ཤས་ཤིག་ད་ལྟ་ཝེག་ནེར་འགོ་བཙུགས་མཁན་ད་ལྟ་ང་ཚོ་ག་རེ་ཟ་དེ་ཝེག་ནེར་སྟངས་འཛིན་བྱེད་མཁན་ད་ལྟ་ང་ཚོ་པུ་ཏིན་གྱི་མ་བྱས་ད་ལྟ་པུར་གོ་ཤིན་ནང་ལ་འགྲོ་གི་ཡོད། དེ་ནས་མང་ཆེ་བ་དེ་གང་ལྟར་ད་ཕི་ཡ་ག་རེ་ཟ་པུ་ཏིན་གྱི་གང་ལྟར་ནང་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ཝེག་ནེར་ཚོགས་པ་དེ་གི་ངོས་ནས་ཨ་ནི་དེ་འདྲས་ཀྱི་ལས་ཀ་ཅིག་གང་ལྟར་བྱེད་ཀྱི་ཡོད་རེད། ད་མདོར་བཤད་ན་ཨ་ནི་པུ་ཏིན་གྱི་རྒྱབ་ལོགས་ཀྱི་ལས་ཀ་ཨ་ནི་པུ་ཏིན་གྱི་རྒྱབ་ལོགས་ལ་གང་ལྟར་འཆར་གཞི་ག་རེ་འདུག་ཚང་མ་ཁོ་ཚོ་གིས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་ཡས་དང་ད་ལྟ་ར་ཤི་ཡའི་ནང་ལོགས་ཙམ་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ཁབ་ལ་དེ་འདྲས་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ད་ལྟ་གནས་ཚུལ་ཤེས་པ་ཁ་ཤས་འགྲེལ་བཤད་ཁ་ཤས་ལབ་ན་ཨ་ནི་ཝེག་ནེར་གྱི་ངོས་ནས་ད་ཨ་ཧྥེ་རི་ཀ་ལུང་པ་དེ་འདྲ་ད་ང་ཚོའི་བས་དེ་ཁོ་ཚོ་གི་ཕའི་ཚོད་ལྟ་བྱེད་ས་ཡང་མིན་ཁོ་ཚོ་གི་ཕའི་སྦྱོང་བརྡར་བྱེད་ས་ལ་ཁོ་ཚོ་གི་ཕའི་ཅིག་བེད་སྤྱོད་བྱེད་ལ་བ། ད་དེ་ག་ལ་ན་ཨ་ནི་ཝེག་ནེར་ལབ་མཁན་དེ་ངའི་གནས་ཚུལ་གི་ད་བས་དེ་ག་ཚོད་དམག་ཞིག་རྒྱག་ག་བཏང་ན་ཨ་ནི་ཁོ་ཚོས་ག་ཚོད་རྒྱག་ཐུབ་ས་རེད། ཡང་མིན་ཁོ་ཚོ་གི་ལས་འགན་ག་ཚོད་སྒྲུབ་ཐུབ་ས་རེད་བ། འོ་དེ་འདྲ་ཧ་གོ་ཆེད་དུ་ཨ་ནི་ཁོ་ཚོ་གི་ཨ་ཧྥེ་རི་ཀ་ལུང་པ་ནང་ད་ཁོ་ཚོ་གི་སྦྱོང་བརྡར་ད་ཚར་ཆ་ཡི་ལ་རེད་བ། ཨ་ནི་དེ་སྦྱོང་བརྡར་བྱས་ན་ཡིན་དེའི་སྐབས་སུ་ད་ཨ་ཧྥེ་རི་ཀ་ལུང་པ་མི་མང་དཀྱུས་མ་ག་ཚོད་ཅིག་ཁོ་ཚོ་བསད་ཡོད་རེད། ད་དེ་ད་ཨ་ཧྥེ་རི་ཀ་ལུང་པ་དེ་ནས་མི་མང་ད་ག་རང་ཤི་ཡོད། ད་བས་དེ་ཝེག་ནེར་དེ་སླེབས་སྐབས་སུ་ཨ་ནི་མཚམས་མཚམས་བས་དེ་གྲོང་གསེབ་དུ་ནང་འཛུལ་བྱས་མི་མང་ཐེབ་ཐེབ་བསད། ཨ་ནི་བཙན་གཡེམ་འདྲ་མ་འདྲ་བྱས་རེད་བ། འོ་དེ་འདྲའི་གང་ལྟར་ལས་ཀ་འདྲ་མ་འདྲ་གང་ལྟར་ཁོ་ཚོས་བྱེད་དེ་ཡོད་རེད་བ། ཨ་ནི་དེ་འདྲ་བྱས་ཡོད་ང་ཚོ་ཁ་ལོ་ད་དེ་བརྙན་ཐུང་བཟོ་ཡང་ད་ལྟ་འཛམ་གླིང་རྒྱལ་སྤྱི་གི་བསྟན་ཡོད་རེད་བ། ཨ་ནི་དེ་བསྟན་པ་ལ་བརྟེན་བྱས་དཔེར་ན་ད་ལྟ་དེ་ག་རེ་ཟ་དེ་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་གིས་ནི་ཝེག་ནེར་ལ་ག་ཚོད་དཔལ་འབྱོར་ཉེས་པ་བཏང་ཚར་རེད། ད་ང་ཚོ་ཨ་རི་དང་ཟུར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཝེག་ནེར་གིས་ནི་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཤུགས་ཆེ་བོ་ཞིག་དེ་ད་ག་ད་རྡོག་རྡོག་ཤོད་ན་ཨ་ནི་ཕའི་ནང་ལ་པུ་ཏིན་འདྲ་བོ་ཚོ་ཚང་མ་སྲུང་སྐྱོབ་བྱས། ཨ་ནི་ཁོ་ཚོ་ཕའི་རྐུབ་བཀྱག་ནང་བཞག་ཨ་ནི་དེ་གི་རྗེས་ལ་ཁོ་ཚོ་མཉམ་དུ་ཚོང་རྒྱག་ཨ་ནི་རྒྱལ་ཁབ་ཀྱི་ད་རྒྱུ་ནོར་ཚང་མ་ད་ཁུར་འགྲོ་ཡ་དང་དེ་འདྲས་ཀྱི་བཅོམ་ཡ་ག་ད་ཝེག་ནེར་ཕའི་ནང་ཅིག་བྱེད་དེ་རེད་བ། ཨ་ནི་དཔེར་ན་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ཝེག་ནེར་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཚོང་གཉེར་ཁང་དང་ཡང་དེར་ཀམ་པ་ནི་པ་དེ་44དེར་ཕར་ཚུར་འབྲེལ་བ་འདུག་ལོ། ད་ཕར་ཚུར་བ་འོ་དེ་ཚོའི་གང་ལྟར་ཁོང་ཚོ་གི་ཚོང་ཞིག་རྒྱག་ག་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ཝེག་ནེར་ལབ་མཁན་དེ་ག་འདྲ་བྱུང་ན་དེ་གི་བྱུང་ལུགས་བྱུང་སྟངས་ཡང་མིན་ན་ཁོང་ཚོ་གི་ནས་ད་ལས་འགན་གཙོ་བོ་ཡང་མིན་ན་ཁོང་ཚོ་གི་བྱེད་ལས་གཙོ་བོ་དེ་ད་ག་རེ་ཡིན་མིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད་བ། ཨ་ནི་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་བར་དུ་ག་དུས་ཡིན་ན་ད་དུང་ཝེག་ནེར་དེ་ཏིས་གང་ལྟར་ད་ཞེ་དྲག་གསལ་བོ་མེད་པའི་བཟོ་འདྲ་ཡིན་ན་ཡང་མ་དེའི་སྒང་ལ་ཞེ་དྲག་ཞེ་དྲག་འགྲེལ་བཤད་རྦད་དེ་གསལ་བོ་རྒྱག་ཐུབ་ཡོད་མ་རེད། ད་དུང་ད་དེ་ད་ཡང་སྙིང་པུ་ཏིན་གྱི་སྟངས་འཛིན་གྱི་ཁ་ལོ་ད་པུ་ཏིན་སྟངས་འཛིན་བྱས་དེ་ཡིན་ན་རྦད་དེ་ལམ་སང་དེ་འདྲ་བསྟན་ཐུབ་ཡོད་མ་རེད། ད་ལྟ་གཞུང་དང་ག་ཚོད་འབྲེལ་བ་ཡོད་མེད་བ། ད་ཡིན་ན་དེ་ག་དུས་གསལ་བོ་ཆགས་ལབ་ན་ཨ་ནི་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་སོང་ད་རྦད་དེ་ཞེ་པོ་གསལ་བོ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ལབ་ན་ཨ་ནི་གཞི་ནས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཝེག་ནེར་ཞེ་པོ་བཙུགས་ཡས་འགོ་བཙུགས་རེད་བ། ཨ་ནི་འགོ་བཙུགས་པ་ཙམ་ཨ་ནི་ཁོ་ཚོ་ཕེབས་ན་ད་ག་ཚོད་ཤུགས་ཆེ་བོ་བྱས་རེད་བ། འོ་དེའི་དྲིན་ཨ་ནི་གཞི་ནས་ད་ཝེག་ནེར་དང་ར་ཤི་ཡའི་གཞུང་གཉིས་བར་ག་ཚོད་འབྲེལ་བ་ཡོད་ཡང་པུ་ཏིན་གཉིས་བར་ག་ཚོད་འབྲེལ་བ་དེ་འགོ་ཚུགས་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་པུར་གོ་ཤུན་གྱི་ངོས་ནས་ད་རྗེས་ལ་ཏིག་ཙམ་གནས་ཚུལ་གལ་ཆེ་བཤད་རེད་བ། འོ་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་བཤད་རེད་བ། ད་དེ་ག་རེ་བཤད་ལབ་ན། ད་དེ་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་ཁའི་སྔོན་ལ་ཨ་ནི་པུར་གོ་ཤུན་གྱིས་ནི་ག་དུས་ནས་ཁས་ལེན་བྱེད་ཀྱི་མི་འདུག་རྦད་དེ་ང་ཝེག་ནེར་དང་འབྲེལ་བ་མེད་རྐྱང་མི་འདུག་རྦད་དེ་འབྲེལ་བ་རྩ་བ་ནས་ཁས་ལེན་བྱས་མ་རེད། ཡིན་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་སོང་རྗེས་ཨ་ནི་ད་ཁོ་རྦད་དེ་ད་རྦད་དེ་ཁས་ལེན་བྱས་རྦད་དེ་དེ་ལས་ཞེད་སྣང་ཚ་རྦད་དེ་ད་ཕྱི་ལོགས་ཁོ་རང་ད་ག་ལོ་ག་ལོ་ད་མི་ཚང་མ་མཐོང་ཡ་གི་འོ་བྱས་སོང་བ། ད་དཔེར་ན་ད་ལྟ་ར་ཤི་ཡའི་བཙོན་ཁང་སོང་ན་འགྲོ་བྱས་ནི་ཕེ་ཡིན་ན་ཁོ་ཡི་རྦད་དེ་དམག་མི་བསྡུ་ཡས་དང་ག་ད་ཕེ་ཡིན་ན་དང་བླངས་དེ་བསྡུ་ཡས་ལས་ཀ་མང་པོ་ཞེ་པོ་ཅིག་བྱས་སོང་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་ལན་ད་ལྟ་ཝེག་ནེར་འགོ་ཁྲིད་བྱས་ད་ལྟ་ཡུཀ་རེན་ས་ཁུལ་འབག་མུད་ནང་ཁོས་ག་ཚད་ཤུགས་ཆེ་བོ་ཅིག་ག་ད་འཛིང་ཡོད་རེད་བ། འོ་དེའི་སྐབས་སུ་ད་དེའི་སྐབས་སུ་ཨ་ནི་གཞི་ནས་ད་ཁོ་ཝེག་ནེར་དང་འབྲེལ་བ་ཡོད་པ་དེ་ཁོས་གསལ་བོ་གསལ་རྐྱང་བསྟན་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་པུར་གོ་ཤུན་ངོས་ནས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན་ཨ་ནི་ཝེག་ནེར་ཚོགས་པ་དེ་ཁོ་གིས་བཙུགས་ཡོད་ན་རེད། ད་སྤྱིར་བཏང་ད་བཙུགས་མཁན་དེ་ངེད་ལ་ཡོད་པའི་དེ་འདྲ་གནས་ཚུལ་ད་དེ་ཡན་དེ་ཚོ་དེ་ཡིན་ན་ད་ལྟའི་ཆ་ལ་རྦད་དེ་ཝེག་ནེར་དེ་ཁོ་གིས་བཙུགས་ཡོད་ཟེར་བ། ཨ་ནི་དེ་བཙུགས་པའི་ན་ད་2014་ལ་ཁོས་བཙུགས་ཡོད་ན་ནི་དེ་འདྲའི་ག་ད་ད་ལྟའི་ཆ་ལ་བཤད་རེ་བ་ཅིག་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ཝེག་ནེར་ལབ་མཁན་དེ་གང་ལྟར་ར་ཤི་ཡའི་གཞུང་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་གང་ལྟར་བེད་སྤྱོད་བྱས་ཡོད་དེ་གསལ་བོ་གསལ་རྐྱང་རེད་བ། ཨ་ནི་བེད་སྤྱོད་བྱས་རྗེས་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ཚང་མ་ཁོང་ཚོ་གིས་བྱས། ཨ་ནི་དེ་བྱས་དེ་གང་ལྟར་ད་ཁེ་བཟང་གཙོ་བོ་དེ་པུ་ཏིན་ལ་རག་གི་ཡོད་རེད་བ། ཨ་ནི་པུ་ཏིན་གྱི་མཉམ་དུ་ད་གང་ལྟར་པུ་ཏིན་གྱིས་ད་ང་ཚོ་རྒྱུག་ཁྱི་ལོ་རེམ་དུས་ཚང་མ་ལ་ཁོ་ཅིག་ད་ཁོ་ཚོ་ཁེ་བཟང་དེ་བགོ་བཤའ་རེ་བྱས་ནས་ཏིག་ཙམ་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཝེག་ནེར་གྱི་ཨ་ནི་བྱེད་ལས་གཙོ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཡང་ཏིག་ཙམ་ཝེག་ནེར་དེ་ག་ལ་ང་ཚོ་ད་ཏིག་འགྱུར་བ་དང་མ་སོང་ཡང་ཏིག་ཙམ་ཝེག་ནེར་དེ་ཞེད་སྣང་ཚོར་ལེ། ད་དེ་ག་ལ་ན་ཨ་ནི་སྔོན་མ་ད་ལྟ་སི་རི་ཡ་དང་ད་ལྟ་ཨ་ཧྥི་རི་ཀ་ལུང་པ་ཚོ་ན་དེ་ད་བྱེད་མྱོང་མེད་པ་རེད། ད་ལན་ཝེག་ནེར་གྱིས་ད་ལན་འདི་ན་བྱས་རོགས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་རེད་བ། ཨ་ནི་དེ་ཙམ་མ་ཟད་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ཝེག་ནེར་སྟངས་འཛིན་བྱེད་མཁན་གྱི་པྲི་གོ་ཤིན་གྱི་ངོས་ནས་ད་རྦད་དེ་ཁ་ལོ་ད་ཕེ་ན་ཁོ་གི་རྦད་དེ་རྣམ་འགྱུར་ཏིག་ཙམ་ལོགས་ཀ་བསྟན་གྱི་འདུག་སྔོན་མ་སི་རི་ཡ་དང་ད་ལྟ་འདི་ཨ་ཧྥི་རི་ཀ་ལུང་པ་ན་རྣམ་འགྱུར་བསྟན་པ་རེད། ད་ཁོ་ད་ལན་རྦད་ཞེད་སྣང་ཚོ་བསྟན་གྱི་འདུག་དཔེར་ན་ད་ལན་ཐད་ཀར་ཁོས་རྦད་དེ་ར་ཤི་ཡའི་ད་ང་ཚོ་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་དུ་ངོ་རྒོལ་ཤུགས་ཆེ་བོ་བྱས་ག་ད་དེ་འདྲ་ཅིག་ཁོས་བསྟན་བསྡད་འདུག་བ། འོ་དེ་གི་ཤུགས་ལ་ད་ད་ལྟའི་ཆ་ལ་པུར་གོ་ཤུན་གྱི་ངོས་ནས་གང་ལྟར་ད་ཝེག་ནེར་གྱི་གང་ལྟར་མིང་དེ་ཆེ་རུ་བཏང་ཡང་མ་ན་ཝེག་ནེར་གྱི་ཕེ་ད་ང་ཚོ་ཁ་ལོ་ད་ཕེ་ལེགས་གྲུབ་པ་འབྱུང་གི་རེད་བ། འོ་དེ་ལ་བརྟེན་བྱས་པུར་གོ་ཤུན་གྱི་མིང་བཟོས་ཡང་མ་ན་ཁོ་རང་གི་ད་དབང་ཆ་དེ་ཞེ་པོ་བཟོ་བའི་ཐབས་ཤེས་བྱེད་ཀྱི་ལ་ནི་ད་ལྟའི་ཆར་དེ་འདྲའི་གང་ལྟར་གནས་ཚུལ་དབྱེ་ཞིབ་པ་དང་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཝེག་ནེར་ཚོགས་པ་དང་འབྲེལ་བ་ཅིག་སྐོར་ལ་ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ཉིན་དེ་རིང་ད་ལྟ་ང་ཚོ་མཐའ་མ་དེ་ལ་ག་རེ་ཅིག་གོ་ཚུལ་དུ་ལ་ན་ཨ་ནི་ད་ད་ལྟ་ང་ཚོ་དེ་ད་ལྟ་ག་རེ་ཟེར་ད་ར་ཤི་ཡ་དེ་རིང་གི་ད་དམག་མི་ཚོགས་པ་བཞིན་དུ་ཝེག་ནེར་ལབ་མཁན་དེ་སྔོན་མ་ད་ལྟ་སི་རི་ཡ་དང་ད་ལྟ་ཨ་ཧྥི་རི་ཀ་ལུང་པ་དེ་ན་ཁོ་ཚོ་ཡི་པའི་ད་དམག་རྒྱག་ད་ཁོ་ཚོ་བྱེད་དགོས་དེའི་སྐབས་སུ་ད་ལྟ་ར་ཤི་ཡའི་གཞུང་གིས་ནི་ད་ཁོ་ཚོ་རྦད་དེ་ཁས་ལེན་ད་གཞུང་དང་འབྲེལ་བའི་ཁས་ལེན་བྱེད་ཡ་མ་རེད་དེ། ཡིན་ན་ད་དེའི་སྐབས་སུ་རང་ཉིད་དེ་རིགས་ཀྱི་ད་ཕའི་ནང་ལ་མིག་མཐོང་ལག་ཟིན་གྱི་མི་ཁ་ཤས་སྐད་ཆ་ག་རེ་ཕའི་ད་ཁོ་ཚོ་ག་རེ་བྱེད་ཉེ་ག་རེ་བྱེད་མཐོང་ཉེ་མི་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་བེད་སྤྱོད་བྱེད་ཀྱི་མེ་མདའ་མཚོན་ཆ་ཚང་མ་ར་ཤི་ཡའི་གང་ལྟར་དམག་མི་གིས་བེད་སྤྱོད་བྱེད་ཡ་དེ་རེད་ཤག་ལབ་བ། འོ་དེའི་ཤུགས་ལ་གང་ལྟར་ད་ར་ཤི་ཡའི་གཞུང་དང་གང་ལྟར་ཝེག་ནེར་གཉིས་ཀ་ལ་གང་ལྟར་དེའི་སྐབས་སུ་ལ་འབྲེལ་བ་ཤུགས་ཆེ་བོ་ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་དེ་ར་ཤི་ཡའི་དམག་མི་ཚོགས་པ་ཞེ་ན་ཚོ་ད་ཝེག་ནེར་ད་ཚོགས་པ་དང་འབྲེལ་བ་གི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚན་དེ་རིང་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཡིན་ཟེར་ནས་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།